གོ་སོང་བ། ག་རེ་བྱས་ནས་ལབ་ན་དེ་གི་ཁོ་རང་ཚོ་ལ་གོ་བ་ག་རེ་སྤྲད་ཀྱི་རེད་ལབ་ན། ཁོང་ཚོ་གི་རྒྱབ་ལོགས་ལ་ང་ཚོ་གི་ཁ་མཐུན་འདྲ་བོ་ཅིག་བྱེད་ཀྱི་མེད་ན་དྲན་གྱི་རེད། འདི་ཡིན་ཙང་ང་ཚོ་ཨིན་ཇི་ཤེས་དགོས་ཀྱི་ཡོད་རེད། དེ་གི་བྱས་ནས་ངས་མོ་ལ་ཨིན་ཇི་བཤད་ལབ་རེད་དེ། ཨེ་ནས་མོ་དེ་ལ་སྙིང་ན་དང་མ་ན་ཡིན་རྒྱུ་དེ་མོ་ཁྲག་ཡིན་རྒྱུ་དེ་འདི་བཤད་པ་རེད། འདི་ཚགས་པར་འདི་གི་སྐོར་ལ་བཤད་པ་རེད། འདི་ཚགས་པར་འདི་ནང་ལ་ག་རེ་བྲིས་འདུག་ང་ཚོ་རྒྱ་གར་ནང་ལ་སྐྱེས་ནས་རྒྱ་གར་གྱི་ཆུ་བཏུང་ནས་རྒྱ་གར་གྱི་མི་སེར་སྐྱེས་དུས་ནས་ཁོ་རང་རེད། ཡིན་ན་ཡང་བོད་ཟེར་མཁན་དེ་ང་རང་ཚོ་གི་སེམས་པ་གི་དཔེ་ཉེ་པོ་ཡིན། འདི་ད་དྲང་བདེན་རེད་བ། ང་ཚོ་རྒྱ་གར་ལ་སྐྱེས་ཡིན་ཙང་ང་ཚོ་རྒྱ་གར་མི་སེར་རེད་བ། ག་བ་ལ་སྐྱེས་ན་དེ་བ་གི་མི་སེར་རེད་བ། དེ་འདྲ་ཡིན་པ་ཡིན་ན་ད་རིང་ཁྱོད་རང་ཚོ་འཆི་མེད་ལྷ་མོ་རང་ལ་སྐད་ཆ་དྲིས་དང་། འཆི་མེད་ལྷ་མོ་ཁེ་ན་ཌ་ལ་སྐྱེས་ཡིན་ལབ་འོ་རེད། འཆི་མེད་ལྷ་མོ་she feels more of a Tibetan or she feels more of a Canadian ལབ་ནས་མོ་ཁེ་ན་ཌི་ཡན་མི་ལ་སྐད་ཆ་བཤད་ལབ་དང་། ཨ་ནི་ང་ཚོ་སྐད་ཆ་བཤད་འོ། རེད་བ། མོ་གིས་ད་ག་རང་ལབ་ཀྱི་རེད་བསམ་གྱི་འདུག་ང་ཁེ་ན་ཌི་ཡན་ལ་སྐྱེས། ང་ཁེ་ན་ཌ་ལ་སྐྱེས་ཡིན་ཙང་ང་I'm more of a Canadian than Tibetan, but Tibetan is very dear to me ལབ་ཡིན་གི་རེད་བ། དེ་འདྲ་ཡིན་ན་འཇིགས་མེད་ཨོ་རྒྱན་གྱི་བུ་མོ་རང་ལ་སྐད་ཆ་དྲིས་དང་། ཁོ་མོ་ཡིན་ནའི་དེ་ཨ་རི་ལ་སྐྱེས་ཀྱི་རེད་བ། དེ་འདྲ་ཡིན་དུས་སྒང་ལ་ཁྱོད་རང་ཚོ་གིས་དེ་འདྲའི་འདྲ་བོ་སྐད་ཆ་བཤད་ནས་རེད་བ། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དཀྲུག་ཤིང་སྤེལ་ནས། མོས་ཀྱིས་ག་རེ་ཟ་གོ་སྐབས་ཟིན་ནས་རྒྱ་གར་ལ་སྐྱེས་ནས་རྒྱ་གར་གྱི་ཡིན་ལབ་ཀྱི་འདུག་དེ་འདྲ་ཡིན་ན་བོད་ནས་སླེབས་རྒྱུ་དེ་ཚོ་ག་རེ་རེད། བོད་ནས་སླེབས་རྒྱུ་དེ་ཚོ་བོད་ལ་སྐྱེས་རྒྱུ་རེད། ད་ཁྱོད་རང་ཚོ་རྒྱ་མི་གི་འོག་ལ་པཱ་སི་པོར་ཁྱེར་ནས་སླེབས་ཡིན་ན་ཁྱོད་རང་ཚོ་རྒྱ་མི་གི་མི་སེར་རེད། འདི་བྱས་ནས་ཁྱོད་རང་ཚོ་དེ་བ་སླེབས་དུས་སྒང་ལ་ཕྱི་རྒྱལ་དང་ཡོ་རོབ་ཁག་དེ་བ་ལ་སི་ཊི་ཛན་ཞུ་དུས་སྒང་ལ་ཁྱོད་རང་ཚོ་གི་by birth ལབ་དུས་སྒང་ལ་ཆ་ཡིན་ན་ལ་ཁྱོད་རང་ཚོ་ལ་ལབ་ཀྱི་འདུག་བ། འོ་དེ་ཁྱོད་རང་ཚོ་ལ་ཕའི་ནལ་ཕའི་ནལ་རེད། འདི་གི་སྔོན་ལ་ང་2008་ནས་ཕྱིན་ཡོང་དུས་སྒང་ལ་ཁྱོད་རང་ཚོ་ལི་ཌར་དེ་ཚོ་གི་འགོ་ཁྲིད་མ་ཤེས་ནས། ང་རང་ཚོ་གི་སྤུ་གུ་དེ་ཚོ་གི་མི་ཚེ་འཕྲོ་བརླག་འགྲོ་གི་ཡོད་པ་དང་དེ་ཚོ་ཚང་མ་བྲིས་ཡོང་གི་རེད། ངས་ཡང་ད་ཨེ་སའི་ལམ་ཞུ་དུས་སྒང་ལ་ཡི་གེ་ག་རེ་བླུགས་ཡོད་རེད། པེ་ཊི་ཤན་དེ་ཚོ་དང་ཚང་མ་མཉམ་དུ་བྲིས་ནས་སླེབས་ཀྱི་རེད་ད།